ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ད་དེ་རིང་གི་བརྙན་ཐུང་འདི་ང་ཚོ་མན་ཇུ་ཏི་ལ་ནང་ལོགས་ལ་སྤྱིར་བཏང་ཐ་ལི་ཟ་ས་རོ། ང་ཚོ་གི་བལ་ཡུལ་གྱི་ཁ་ལག་དང་སྐད་གྲགས་ཆེ་བའི་ཐ་ལི་ཟ་ས་ཧང་སང་ཡ་མང་པོ་ཡོད་རེད་རོ། སོ་སོ་ང་རིམ་པས་ཨེམ་ཊི་གི་ནང་ལོགས་ལ་མང་པོ་ཅིག་ཊ་རའི་བྱེད་ས་ཡིན་རོ། ད་ད་ལྟ་ཉེ་ཆར་རང་ང་རང་ཚོ་ཨེམ་ཊི་གི་ད་ལྟ་རྣམ་པ་ཚོ་བིལ་ཌིང་འདི་ཧ་གོ་ཡོད་ན། ད་ལྟ་འདི་འོ་འདི་གི་ནང་ལོགས་ལ་གང་གང་འདི་ལ་རོ་མིའོ་ཇུ་ལི་ཡེཊ་བྱས། ཨ་ནི་འོ་འདི་ལ་ད་ལྟ་ཨེ་ཝ་རེ་སི་ཐ་ཀ་ལི་རོ། འོ་འདི་ལ་ད་ལྟ་ཕར་ཅིག་གི་འགྲོ་ཡ་རོ། ཉིན་གུང་ཁ་ལག་ཕར་ལ་ཟ་ཡ་བྱས། ཨ་ནི་ཕར་ཕྱོགས་ཁོ་རང་ཚོ་ལ་ཨ་ནི་ཁ་ལག་ག་རེ་ག་རེ་ཡོད་པ། ཨ་ནི་བསྡད་ས་ག་འདྲས་ཡོད་པ། ཨ་ནི་མཉམ་དུ་ཁོ་རང་ཚོ་ཁ་ལག་ཟ་ས་གཅིག་པོ་མ་རེད། ད་འདི་གི་འགྲམ་ཁོ་ར་ལ་ཁོ་རང་ཚོ་གི་ས་རང་ཀ་རོ་ཀེ་རོ། ད་ཀ་རོ་ཀེ་དེ་ཡང་ཧང་སང་ཡ་འདུག་ད་ཕལ་ཆེར་ཀ་རོ་ཀེ་ནང་ལོགས་ཀྱི་ཁོང་ཚོ་གི་ཅ་ལག་བརྗོད་རོ། དེ་མན་ཇུ་ཏི་ལ་ནང་ལོགས་ལ་ཕལ་ཆེར་ཁོ་རང་ཚོ་ལ་ཡོད་རྒྱུ་དང་ཤོས་རེད་འདུག་ལབ་ན་མ་འགྲིག་པ་མི་འདུག་རོ། རྣམ་པ་ཚོ་ད་མཐོང་གི་རེད་རོ། ངས་ཀྱི་འདི་ཚོ་མ་བཤད་བཤད་ན་ཡང་ཏིས་ཅིག་ཁ་ལོ་ཧར་རྒྱང་སྐྱོར་འགྲོ་ཅིག་མཐོང་གི་རེད། ཡིན་ནའི་རྣམ་པ་ཚོ་ངས་སྟོན་དགོས་རོ། ཁོ་རང་ཚོ་ལ་ཀ་རོ་ཀེ་ནང་ལོགས་ལ་ཅ་ལག་ག་རེ་ཡོད་པ། ག་རེ་བེད་སྤྱོད་བྱེད་པ། ཨ་ནི་གོང་ག་ཚོད་ཡིན་པས་རོ། ཆ་ཚང་ཅིག་ཕར་སླེབས་བྱས་ནས་ཨ་ནི་རྣམ་པ་ཚོ་ལ་འགྲེལ་བཤད་རྒྱག་དགོས་རོ། ཨ་ནི་མཉམ་དུ་གཙོ་བོ་འདི་ཐ་ལི་འདི་ད་རེད་རོ། ཐ་ལི་འདི་ག་འདྲས་རེད་ཤག་ཐ་ལི་ནང་ལོགས་དམིགས་བསལ་ཁོ་རང་ཚོ་ད་ག་རེ་འགྲོ་ཞིག་འདུག་ཨ་ནི་གཞན་དང་མ་འདྲ་བ་ག་རེ་འགྲོ་ཞིག་འདུག་ཨ་ནི་བསྡད་ས་ག་འདྲས་འདུག་ཆ་ཚང་ཅིག་ལྟ་གི་རོ། སོང་ཙང་རྣམ་པ་ཚོ་འདི་བརྙན་ཐུང་འདི་མགོ་ནས་མཇུག་བར་དུ་ལྷོད་ལྷོད་བྱས་ནས་གཟིགས་རོགས་བྱེད་རོ། ཨ་ནི་ངའི་བརྙན་ཐུང་ནང་ལོགས་ལ་གསར་པ་ཡིན་པ་ཡིན་ན། ཚོགས་ཞུགས་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ལགས་སོ། ཨ་ནི་ཚང་མ་མུ་མཐུད་ནས་གཟིགས་རོགས་བྱེད། ཨོ་ཁེ། ད་འདི་བིལ་ཌིང་འདི་ཆགས་འགྲོ་གི་རེད་རོ། ཏཱ་ར་ཧའུ་སི་བིལ་ཌིང་རེད་དོ། འདི་ལ་ད་ལྟ་ཕིཕ་ཐི་ཕ་ལོར་ལ་རོ་མིའོ་ཇུ་ལི་ཡེཊ་དོ། ཨ་ནི་ཕོར་ཐི་ཕ་ལོར་ལ་ང་ཚོ་ད་ལྟ་ས་རང་ཀ་རོ་ཀེ་དང་ཨེ་ཝ་རེ་སི་ཐ་ཀ་ལི་དེ་ལ་ང་ཚོ་འགྲོ་ཡ་རེད་དོ་རོ། ཨ་ནི་ཐར་ཌི་ཕ་ལོར་ལ་བ་རི་སི་ཊ་དང་ཨེ་ཝམ་དོ། འདི་ལམ་ཁ་འདི་ཆགས་འགྲོ་གི་རེད་རོ། འདི་འགྲོ་ས་འདི། འདིའི་སྒང་ལ་ད་ལྟ་ཏཱ་ར་ཧའུ་སི་དོ། རྣམ་པ་ཚོ་ད་ཐ་ལི་ཟ་ཡ་ཡིན་ན། ཕར་ཚུར་ཞེ་དྲག་མ་ལྟ་བ་བྱས་འདི་ནང་ལོགས་ཁོ་ར་འཛུལ་འགྲོ་ཡ་རེད་རོ། དེ་ལ་ཡོད་རེད་ང་ཚོ། དེ་འགྲོ་ཡ་དང་། ཨོ་ཁེ། ཨོ་ཁེ། ལགས་སོ། ད་ང་དེ་ད་ལྟ་ད་ཅི་ངེད་ཀྱི་བརྙན་ཐུང་སྤྱི་བཏང་ངོ་སྤྲོད་ཞུས་ཚར་ཡིན་རོ། ང་ཚོ་ད་ལྟ་དེ་ཨེ་ཝ་རེ་སི་ཐ་ཀ་ལི་དང་མཉམ་དུ་ཁོ་རང་ཚོ་གི་ས་རང་ཀ་རོ་ཀེ་དོ་དེ་ལ་ད་ལྟ་སླེབས་བསྡད་ཡོད་རོ། སོང་ཙང་ནང་ལོགས་ལ་འཛུལ་བ་དང་ཁོ་རང་ཚོ་གི་ད་ལྟ་ནང་ལོགས་ལ་འཛུལ་བ་དང་ང་ཚོ་གི་བལ་ཡུལ་གྱི་ཟ་ཁང་ཅིག་ཡོད། ཝའིབ་ཅིག་ཡོད་རོ། འདི་སྤྲད་ཀྱི་འདུག་ད་དེ་ཆུ་འགྲོ་དེ་དེ་འདྲ་ལས་བཟོ། ད་འདི་ལག་པ་བཀྲུ་ས་མ་རེད་ད་ཡང་། འདི་ཡང་ཁོ་ཚོ་གི་འདི་སྙིང་རྗེ་མོ་བཟོས་ཤིག་འདི་པར་དེ་འགྲོ། ཨེ་ཝ་རེ་སི་ཐ་ཀ་ལི་བྱས་རོ། ད་འདི་ནང་ལོགས་ལ་འཛུལ་རོ། དེ། རྣམ་པ་ཚོ་འདི་ཚོ་ཁོ་རང་ཚོ་གི་ད་ལྟ་འདི་ནང་ལོགས་འཛུལ་བ་ད་ད་བལ་ཡུལ་ནང་འགྲོ་མྱོང་མྱོང་ཧ་གོ་གོ་འདི་གི་ཝའིབ་ཅིག་སྤྲད་ཀྱི་འདུག་དེ་ལ་ད་ལྟ་ཁོ་རང་ཚོ་གི་ས་རང་ཀ་རོ་ཀེ་ཡོད། འདི་ང་ད་ལྟ་ནེག་སི་ལ་སྟོན་གྱི་ཡིན་རོ། དེ་ནང་ལོགས་ལ་འཛུལ་བ་ད་དེ། ཝའོ། དེ་ང་ཚོ་གི་པོ་ཀ་ར་རོ། འདི་ད་ལྟ་བལ་ཡུལ་གྱི་ད་མེན་འདི་རེད་ད། མང་ཆེ་གི་ད་ལྟ་ག་ལབ་དགོས་རེད། བལ་ཡུལ་ནང་ལོགས་ཀྱི་སྟོད་ཐུང་འདྲ་བོ་ད་འདི་སྒང་ལ་མང་ཆེ་སླེབས་ཀྱི་རེད་ད། འདི་བའུ་ད་ག་ཅི་འདི་ནེ་པཱལ་དོ། འདི་ལ་ཁོ་རང་ཚོ་གི་འདི་ཡོད་ད། ཌི་ཛའིན་ཧང་སང་དཔེ་སྙིང་རྗེ་མོ་བཟོས་ཡོད་རོ། ད་འདི་རེད་དེ། བསྡད་ས་ཨ་མ་མ་མ་བསྡད་ས་ཧང་སང་སྐྱིད་པོ་རེད་ད། དེ་ལ་ད་ལྟ་ཁོ་རང་ཚོ་གི་འདི་རེད་ད་ལྟ་ཀའུན་ཊར་འདི། དོ། དེ་བསྡད་ས། ཝའོ། ད་འདི་འདི་ནི་ཕ་གི་བིའུ་ཅིག་དོ། འདི་ཆ་ཚང་ད་ལྟ་ང་ཚོའི་གི་ཟམ་པ་རིང་པོ་དོ། སིག་ནེ་ཅར། སིག་ནེ་ཅར་ལ་ང་ཚོའི་བོད་སྐད་དུ་ན་ག་ལབ་ཀྱི་རེད་ད། མཚོན་རྟགས་ཀྱི་ མཚོན་རྟགས་ཀྱི་ད་ལྟ་འདི་རོ་ད། རྒྱལ་སྒོ་འདྲ་བོ་ཆགས་ཀྱི་རོ་དེ་གྲུ་གཟིངས་སིག་ནེ་ཅར་གྱི་བསྡད་ས་དེ་བྱས་རོ། འདི་གི་ནང་ལོགས་ལ་ནི་ཁོ་རང་ཚོ་དེ་ལྷོད་ལྷོད་ཕྱིན་བསྡད་ས། ཨ་ནི་སྒང་ཅིག་འདུག་བ། སྒང་འདི་ལ་ད་ལྟ་ཁོ་རང་ཚོ་གི་གཞས་འདྲ་བོ་ཡང་འདི་ཡོད་ན་གཞས་བཏང་ས་འདྲ་བོ་རེད་ཤག་རོ། འདི་རེད་དེ། ཨེ་ཝ་རེ་སི་ཐ་ཀ་ལི་འདུག་ནི། འདི་ལ་ཁོ་རང་ཚོ་གི་ཕྱི་ལོགས་ཀྱི་བིའུ་དེ་བསྟན་འོང་རོ། དེ་ལ་ད་ལྟ་གཞས་འདྲ་བོ་བཏང་བྱེད་ས་རོ། འདི་ནི་ཕར་ད་ལྟ་ཁོ་རང་ཚོ་གི་ད་ལྟ་ད་འདི་བལ་ཡུལ་གྱི་ཧ་གོ་ད་ཟངས་ཀྱི་ཐ་ལི་རོ། འདི་ནང་ལ་མང་ཆེ་ཁ་ལག་ཟ་གི་རོ། དེ་སི་ཝའིབ་འདི་ཁྲུས་ཁང་གསང་སྤྱོད་བྱས་རོ། འདི་སྒང་ལ་ད་ང་ཚོ་གི་ལྷམ་གོག་ཕུད་ནས་འདི་སྒང་ལ་བསྡད་ཡིན་ན་འདི་ལྷོད་ལྷོད་བྱས་ནས་བསྡད་ས་འདྲ་བོ་ཅིག་རེད་ཤག་རོ། ཨོ་ཁེ། དེ་ལ་ད་ལྟ་ཕྱི་ལོགས་ཀྱི་བིའུ་འདི། ཨ་མ་དེ་དེ་ནི་བ་བིའུ་ག་འདྲའི་ཚ་བོ་མཐོང་གི་འདུག་རྒྱུ་ན་ཁེ་སི་ད། དོ། ཨ་མ་མ་མ། ད་དེ་ལ་ཅིག་གི་ཡང་ནང་ལོགས་ལ་བསྡད་ཡ་ཉོབ་བྱས་ནས་ཕྱི་ལོགས་ལ་ད་ལྟ་དུས་ཚོད་ལ་ཡང་ཕྱི་ལོགས་ལ་བསྡད་ནས་འགྲིག་ཤག་རོ། འདི་གི་འདི་པར་རྗེས་སྐྱིད་ཏོག་འདུག་ད། དེ་ལ་ཡང་བསྡད་ནས་ལྷོད་ལྷོད་བྱས་ནས་ཁ་ལག་ཟ་ས་དོ། ཨ་མ་དེ་སྐྱིད་པོ་ཞེ་པོ་འདུག་འདི་ཟུར་དེ་ལ། དོ། དེ་འདྲ་རེད་དེ་རྣམ་པ་ཚོ་འདི་ནི་ཕ། སིག་ནེ་ཅར་བྷི་རིཇ་དེ། ཡག་པོ་དཔེ་མཐོང་གི་རེད་དེ་ཁ་ཐུག་ཁོ་ར། དོ། འདི་བ་རིན་ཆེན་དང་ཁོ་གཉིས་བར་ལ་བསྡད་ཤག་སྦྱིན་བདག་ཆེན་མོ། དོ། ལགས་སོ། ངས་བསྟན་དགོས་རོ་ད་ལྟ། नमस्ते, मेरो नाम दिलबहादुर गुरुङ हो। यहाँ स्पेशल क्या बनता है अभी? यहाँ स्पेशल थकाली है। थकाली खाना नेपाल का ट्रेडिशनल खाना है, जिसमें आपका मटन थाली है, चिकन थाली, फिश थाली, मटर थाली और नेवारी खाजा set, veg non veg सब कुछ मिलते हैं। स्पेशली ये थकाली है और आप लोग आते रहिए, आते रहिए। ऐसे ही आपको गुंद्रुक का चटनी, गोरखा अचार, सब कुछ मिलेगा। ये हमारा ये गोरखा अचार है। गोरखा अचार, हाँ। ये चटनी है हमारा। अच्छा। ये सब आपको मिलेगा। हाँ, फ्रेश फ्रेश बनाते हैं। फ्रेश बनाते हैं, अभी हम आते हैं। लास्ट में नेपाली भाषा में आप बोल दो कुछ। तपाईँहरू आउनुहोस् यहाँ मञ्जुर टिल्लामा, एभरेस्ट थकालीमा। खाना हामी आफ्नै हातले बनाउँछौँ, ताजा बनाउँछौँ। अहिलेसम्म जति पनि मान्छेहरू आएछ, सबैले मन पराएछ, कसैले नाइ छि भन्ने छैन। तर जहाँ तक मलाई लाग्छ, ओइल फ्री खाना हो, कम से कम ओइल, कम से कम मसला हामीले हाल्छौँ। त्यो मेरो स्पेसलिटी हो। अब धेरै वर्ष भयो, अब 30-40 वर्ष भयो मैले यो काम गरेको। अब म पनि खुद 55-56 वर्ष पुगिसक्यो। अहिले यहाँ मौका पाएको छ यहाँ काम गर्नलाई, अनि यहाँमा सेवा दिइरहेको छ सबैलाई। Okay. Thank you. Thank you. Okay, के छ? त्यसले? त्यसले। ཨོ་དེ། སུ་དུ་ལེ་དེ་མ་རེད་གོ། ཨོ། བཀྲ་ཤིས་བདེ་ལེགས། བདེ་བ། གོ་ནས་ལེ་བལ་ཡུལ་ནས། ཨ་ལ་ལ། ད་ང་ཚོ་ད་ལྟ་དེ་ཨ་ནི་ད་ལྟ་དེ་ས་རང་ཨེ་ཝ་རེ་སི་ཐ་ཀ་ལི་ལ་འདུག་སེ་སླེབས་ཡོད། ཨ་ནི་ངའི་མཉམ་དུ་ལ། རྒྱལ་ས་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རྒྱལ་ས་རྒྱུན་རིང་པོ་ཅིག་ལ་ཐུག་སོང་ད་ཡ། ད་སྐྱིད་པོ་རེད་སོང་ད་ཡ། ཞིག་རྒྱལ་ས་ཐུག་རོགས། སྐལ་བཟང་ལ་དེ་སྐལ་བཟང་བྱས་ཨ་ནི་ཁོ་རང་ཀུན་དགའ་ཀུན་དགའ་ཀུན་དགའ་རེད། སྐལ་བཟང་ཚོང་པ་ཆེན་པོ་ཅིག་རེད་དེ་མ་པོ་གི་རོ། ཨོ། འདི་སྐལ་བཟང་ཐུག་རོགས། ང་སྐལ་བཟང་རམ་ཡ་སྦྱང་ཡ་ཞེ་པོ་འདུག་ད་ཆུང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 ་འདི་ཡོད་ཊིབ་སི། ད་རིང་ངས་གསར་པ་ཁ་ཤས་སྐལ་བཟང་ནམ་རྒྱུན་ང་ཚོ་ད་ཟ་ཁང་གི་ལའིན་ལ་གཅིག་པོ་འདི་ཆགས་ཡ་ཟོ། ད་རིང་ཁོས་གཅིག་བཤད་སོང་། ཁ་སང་ངས་བརྙན་ཐུང་བཟོས་ར་ད་ནང་པ་གི་གཅིག་བྱུང་སྟངས་བྱུང་རིམ་ག་ལ་ཨ་མ་ཉན་པ་ཞེ་པོ་བཤད་ཡ་འདུག་གས། འདི་ཡང་ཆུ་པ་རུ་སྟམ་རེད་འདུག་ད་སྐལ་བཟང་ཡ། ནོ་ལེཇ་འདི་ནོ་ལེཇ་ཡག་པོ་འདུག་སྐལ་བཟང་ཅོ་སྐལ་བཟང་ལ་ཡ་ཉི་མ་གཅིག་ལྷོད་ལྷོད་བྱས་བསྡད་རོགས། མཉམ་དུ་ད་ལྟ་དེ་ཅོ་སྐལ་བཟང་ག་ཅིག་ད་ལྟ་མོལ་ལ་ད་ལྟ་ང་ཚོ་གི་འདི་རོགས་ག་རེ་ད་ལྟ་འདི་ཡོད་ག་རེ། ལྡེ་ར་ལྡུན་གྱི། མོལ་ཨོཕ་ལྡེ་ར་ལྡུན། མོལ་ཨོཕ་ལྡེ་ར་ལྡུན་ལ་སྐལ་བཟང་ཟ་ཁང་སྒོ་ཕྱེ་ཡོད་རེད་ལ། ད་བོད་པ་ནང་ལོགས་ཀྱི་མོལ་ནང་ལོགས་ཀྱི་ཟ་ཁང་ད་དང་ཤོས་འདྲ་ཆགས་ཀྱི་རེད། ད་དེ་ང་ཚོ་སྤོབས་པ་སྐྱེ་དགོས་ཡ་ཅིག་རེད་རོ། ད་འདི་ཝི་ལོག་འདི་ཡང་མཇུག་མ་ང་དུས་ཚོད་རག་པ་ཡིན་ན་ཕར་འགྲོ་བྱས་ནས་ཨ་ནི་རྣམ་པ་ཚོ་ལ་ཡང་ཁྱུག་ཅིག་སྟོན་དགོས་རོ། སྐལ་བཟང་དང་ང་ཚོ་བར་ཡང་ཀ་ནེག་ཞེ་པོ་ཡོད། ད་སྔས་མ་ནས་ད་ང་ཚོ་ག་ལ་བ་ང་ཚོ་གི་མ་སུ་རི་ནས་བྱས་ནས་ད་དེ་ཕར་ཅན་དི་གར་བྱས། རྡ་རམ་ས་ལ་བྱས་ཆ་ཚང་ཅིག་ང་ཚོ་འབྲེལ་བ་ཤུགས་ཆེན་པོ་ཡོད། ད་སྐལ་བཟང་མཉམ་དུ་ལ་ཡང་ཟུར་ལ་ཡང་སོཕ་ཀོར་ནར་ལོགས་ཀ་ཅིག་ཡོད། ད་སྐལ་བཟང་ལགས་སོ། ཨ་ནི་ད་ང་ཚོ་ད་ལྟ་དེ་ཁ་ལག་སླེབས་ཀྱི་རེད་རོ། ཨ་ནི་ཁ་ལག་ཐ་ལི་ལྔ་བཞག་ཡོད་རོ། ཨ་ནི་ཐ་ལི་དེ་སླེབས་བྱས་ནས་ང་ཚོ་རྣམ་པ་ཚོ་སྟོན་དགོས་རོ། ལགས་སོ། མུ་མཐུད་བྱེད་རོགས་བྱེད། ཨོ་ཁེ། ད་ང་ཚོ་ད་ལྟ་ཁ་ལག་སླེབས་སོང་ར། ཅོ་སྐལ་བཟང་ང་གཉིས་ད་ལྟ་འདི་ང་ཡིན་པ་པོག་ཐ་ལི་ར། ཡ་པོག་ཐ་ལི། ཨ་ནི་ག་འདྲ་འགྲོ་སོང་ཐ་ལི། ཨོ་ད་ཁ་ལག་འདི་དངོས་གནས་གསུམ་ནས་ཨེམ་ཊི་ནང་ལ་ནི་ཞིམ་ཤོས་ཏར་ཀ་ལི། ཨེ་ཝ་རེཇ་ཏར་ཀ་ལི། ཁ་སང་གཅིག་ཟ་ཚར་ཡིན་པ། ཁ་སང་ཚང་མ་གཅིག་ཟ་ཡིན། ཞིམ་པོ་ཤོས་དེ་རིང་འགོ་ནས་ལེན་ཡིན་པ་ཟ་ག་ཁ་ལག་ཞིམ་ཤོས། ད་དུང་ཁོ་རང་ནི་བེད། ཨ་མ་བྲོ་བ་ཆེ་ཤོས། དེ་ལ་རྣམ་པ་ཚོ་གཟིགས་པ་ཡིན་ན་ཁོ་རང་ཚོ་གི་ད་དེ་པ་པར་བྱས་དེ་ཚོ་ཡོད་ར། ད་འདི་ཆ་ཚང་ཨའི་ཊམ་འདི་ཁོ་རང་གི་ཐ་ལི་ནང་སླེབས་འགྲོ་གི་རེད། ད་འབྲས་ཁོ་ཚོ་སྒོ་ནས་ག་ཚོད་ཟ་ས་རེད་རོ། འདི་ཨའི་ཊམ་གང་ཟག་ག་ཚོད་ལེན་ལེན་རེད་རོ། འདི་ག་རེ་ལ། ཨ་མ་གི་ཨ་ལུ་འདི་ཡང་འདི་ཁོ་ཚོ་གི་ལོགས་ཀ་རེད་འདུག་ད་བེད་ཁོ་མ་ས་ལ་འགྲོ་ཤ། ཀྱེ་ཞིམ་པོ་འདི་ཨ་ལུ་འདི་ཀྲུ་ར་ཨ་ལུ། འདི་གསར་པ་རེད་འདུག་གི་ཀྲི་སི་པི་ཨ་ལུ། ཀྲི་སི་པི་ཨ་ལུ་བྱས། འདི་ཅཊ་ནི་ཁོ་རང་ཚོ་སི་པེ་ཤལ་ནེ་པཱལ་གི་ལ་བུ་ཨ་ཅར་ལེགས་འདི་ལ། འདི་ཚེ་དོ། འདི་ངེད་ཀྱི་ད་ཕག་ཤ་ང་ཞིག་ཡིན་པ། དཱལ་ཡོད་རེད་བ། ལགས་སོ། ད་རྣམ་པ་ཚོ་ངས་འདི་ཅིག་ལག་པ་གི་ཅིག་སྨྱོ་ད་ཚ་བོ་འགྲོ་གི་རེད་ལས་འདི་ཚོ་ཁ་སང་སི་ཊར་ཊི་བྱེད་ཚར་སོང་ད། ད་ང་ཟ་གི་རེད་ད། ཨོ་ཁེ། ཨོ་ཁེ། ད་བྲོ་བ་ལྟ་དགོས་རོ། འདྲ་འདུག་ཡག་པོ་ཡོང་ལེ། གྷི་རེ་ཝི་འདི་ཚོ་དཔེ་འདི་རེད་ཤག་གྷི་རེ་ཝི་མཐུག་པོ། ཐིག་གྷི་རེ་ཝི། རོ། ཤེས་ནས་ག་རེ་ཡོང་། མ་བྱེད་ལེ། མ་བྱེད་མ་བྱེད་ལེ། ཨ་ལེ། མ་བྱེད་ངས་ད་ཅི་སྐད་ཆ་བཤད་དེ་བཤད། སི་ཊོབ། ཨིན་ཇི། ཨ་ལེ་འདི། བཙོང་འགྲོ། བཙོང་ཚུལ་བཙོང་ནས་འདི་ཅི། ཨོ་ཁེ་ལགས་སོ། འགྲོ། First bite. First bite. ཨ་མ། ཤེས་ནས་ག་རེ་ཡོང་། ཤེས་ནས་ག་རེ་ཡོང་། ལེན་མ་ཧ་གོ་ས་མ་ད་ན་མ་ཚོ། དངོས་གནས་ཡག་པོ་འདུག Excuse me, sir. ये तो बोल ही गया था। राइस रख लूँ आप लोग? ཨ་མ། घिउहरूले रहेछ? अँ, हालेछ, हालेछ। म अलिकति हाल्थेँ, यसमा मात्रै हाल्थेँ। अलिकति हाल्थेँ। अँ, हाल्थेँ, हाल्थेँ। मासु झोल छिट्टो लिएर आएछ। ཞོག་ཁོག་དེ་ཁོང་ཚོ་གིས་ཧྥ་རའི་གཅིག་པོ་བཏང་མ་རེད་ད། ཁོང་ཚོ་གིས་དེ་ལ་མ་ས་ལ་རོ་འདྲ་མི་འདྲ་བྱུགས་ཤག་ཁོ་རང་ཚོ་ནེ་པཱལ་ཁོ་རང་གི། མུ་སི་ཏང་ཨ་ལུ། ཨ་ལུ་མུ་སི་ཏང་རེད། མུ་སི་ཏང་ཨ་ལུ། ཨོ། འདི་ཐ་ལི་ནང་དམིགས་བསལ་སི་པེ་ཤལ་ཅིག་ཞོ། ཞོ་དེ་འདུག་རོ། གང་ཟ་ཡ་རེད་ཤག་ད། ཨ་ནི་མཉམ་དུ་ལ་འདི་བིའུ་དེ་འཇམ་ན་བིའུ་དེ། བིའུ་དེ་ཡོད་རོ། འཇམ་ན་བིའུ་དེ། འཇམ་ན་བིའུ། But ཅི་ཅི་ཡོད། Gravy dal. Oh, thank you. Chicken gravy यसको मात्रै हाल्थ्यो त मलाई। ཨ་མ་ད་དེ་རེད། Gravy. འདི་དྲན་སོང་ནེ་པཱལ་ལ་ད་ལྟ་ང་ཚོ་ཐ་ལི་ཟ་ས་ག་རེ། དུག་ཅེ་དང་གཞན་པ་ཞུ། འཇིམ་བུ། འཇིམ་བུ། མཉམ་དུ་ཁོང་ཚོ་གི་ཐ་ལི་དེ་འདི་རེད་འདུག་ད་ལྟ་གོང་ཅིག་ཡོད་རེད་བ། ད་ང་ཚོ་ཨེམ་ཊི་ལ་ཐ་ལི་མང་པོ་ཡོད་རེད། གོང་དེ་དཔེ་རི་ཛི་ནེ་བལ་གཏོང་སོང་། ཨ་ཕོར་ཌེ་བལ་ཏག་ཏག་ཅིག་མི་ཚང་མ་གིས་ཟ་ཐུབ་ཡས་ཅིག་ཡོད། མི་ཚང་མ་སྙོབ་ཐུབ་ཡས་ཅིག་ཡོད། འོ་འདི་རེད་ཐ་ལི། ཐ་ལི་ཟ་ཡིན་ན་ཞོགས་ཇ་མ་ཟ་ན་སླེབས་འོ་འདུག་ད། དེ་ལྟར་ག་རང་ཞིག་མ་ཤེས་ཨ། བྷི་རེག་ཕ་སི་དང་ལན་ཆི་མཉམ་ཆགས་ཡས་ཅིག་བྷ་རན་ཆི་ཆགས་ཡས། ཀ་རི་ལ་དྲན་པ་བརྗེད་འགྲོ། ཀི་རི་སི་པི་ཀ་རི་ལ། Thank you. दाइ, मसँग आलु लिएर आऊ ल। मुस्ताङ आलु ནང་འགྲོ་དེ་ཚིག་ཚོགས་འགྲོ་ས་མུསྟང་ཨ་ལུ་ལ། མི་མང་ཞིག་གིས་ཕ་རའི་བྱས་ནས་གཅིག་པུ་བཞག་བཞག་ཡོད་ད། ང་ཚོས་ལོགས་ཀ་རེད་པས། མུ་སྟང་ཨ་ལུ་ཡག་པོ་བརྩིས་རོགས། ཁོ་ཚོ་ཨ་ལུ་དཔེ་ཡག་པོ། ཁོ་ཚོ་ཨ་ལུ་ཤུགས་ཐོན་གོ་ར་འོ་དེ་རེད། ཨ་ལུ་དེ་འཛམ་གླིང་གང་ས་ག་བོར་ད་ཡག་པོ་ཡག་པོ་ཆོར་ད། ཨ་རི་བྱས། ཁོ་ཚང་མ་འགྲོ་ར། ཨོ་འཇར་མ་ནི་བྱས། རྒྱ་ནག་བྱས། བོད་པ་བྱས། ཨ་ལུ་མང་པོ་ཨ་ལུ་མང་པོ་སུ་ཡོད་ད། ཨོ་ཁེ། དེ་ད་ཁོ་ཚོ་གི་ལ་སི་ཊི་དེ་འདིར་ད་སུའི་ཊི་དེ་ཁིར། Let's go. ད་འདི་ཁོ་རང་ཚོ་གི་ད་ཁ་ལག་ཟ་ས་ནས་འདི་རོ། ད་ཁ་ལག་ང་ཚོ་གི་ཨིན་སྐད་མ་སུ་ཌེ་ཛར་ཊི་ལབ་རོ། ད་འདི་རེད་རོ། སུའི་ཊི་ཁིར་རེད་རོ། ཁིར་གི་ཀོ་ལི་ཊི་ཡག་ཐག་ཆོད་ཤག་ཊེ་སི་ཊི་ལྟ་གི་ཡིན་ད། ཨ་མ། གར་པོ་འདུག་གྲང་མོ་གྲང་མོ། ཨང་སང་། བ་དམ། ཀོ་ཀོ་ནཊ། ཆ་ཚང་འདུག་ཁོ་ཚོ་གི་ད་ལྟ་ཐ་ལི་ཞིག་འདུག་ངས་པར་དེ་བཞག་འོ་ར། ཀོ་ལི་ཊི་ལ་ཁོ་ཚོ་གི་ཀོམ་པོ་རོ་མའི་སི་ཅི་ཡང་བྱེད་མི་འདུག་ཁ་སི་ཊ་མར་གི་དངུལ་སྤྲད་དགོས་རེད་ར། འདི་ནང་བཞིན་གྱི་ཁོ་ཚོ་གི་ཁ་ལག་སྤྲད་ཐུབ་འདུག་ར། ད་ངས་ཐ་ལི་མང་པོ་ཟ་ཚར། དེ་ནས་ཁོ་རང་མང་པོ་རྒྱག་ཚར་ད། ཧང་སང་ཡག་པོ་འདུག་ར། ཨ་ནི། ད་ག་ནང་བཞིན་གྱི་ཁོ་ཚོ་གི་བསྡད་ས་ཅིག་ཡོད་ར། བསྡད་ས་དེ་ཚོ་གུ་ཡངས་པོ་སོ་སོ་ནང་མི་འགྲོ་ལས་ལྷོད་ལྷོད་བྱས་བསྡད་ས་འདུག་ར། མཉམ་དུ་ཁོ་ཚོ་གི་འདི་འགྲམ་ཁོ་ར་ལ་ཁོ་ཚོ་གི་ད་ལྟ་འདི་ཡོད་ར། ད་ས་རང་ཀ་རོ་ཀེ་ར། ཡང་རིགས་གཅིག་ཡང་ཁོ་ཚོ་གཞས་བཏང་ནས་ཡང་ལྷོད་ལྷོད་བྱས་ནས་པ་རའི་ཝེ་སི་གི་རུམ་ལོགས་ཀ་ལོགས་ཀ་འདུག་ངས་འདི་རྣམ་པ་ཚོར་སྟོན་དགོས་ར། ཨ་ནི་གཅིག་ག་ལ་ད་ལྟ་དེ་རིང་ང་ཚོ་དགོང་དག་དེ་ཁོ་ཚོ་ཨི་ཝེན་ཊི་ཆུང་ཆུང་ཅིག་བྱེད་ཡ་རེད་ཤག་ར། འདི་མཉམ་དུ་རྣམ་པ་ཚོར་སྟོན་དགོས་ར། ལགས་སོ། ཨ་ནི་དཔེ་དགའ་པོ་བྱུང་སོང་ར། ཨ་ནི་ངའི་མཉམ་དུ་ལ་ཁྱོད་ཞིག་སྟོན་དགོས་ར། རིན་ཆེན་རེད་ལགས། ཨོ་ཁེ། འོ་དེ་མ། ང་སྐྲག་པ་རེད་འདི་རེད་ཞིག་ལགས། ཨོ་ཡ། ད་ང་ཚོ་མ་རི་ཀོ་ལེ་དོ་ས། མ་རི་ཀོ་དོ་ཕ་དོ་མ་རི་ཀོ་ལེ། ང་ཁ་ལག་ཟ་ས་ཡིན་རོ། ཨ་ནི་མཉམ་དུ་ད་ལྟ་ག་དུ་རྒྱས་མ་རི་ཀོ་ལེ་དོ། མ་རི་ཀོ་ལ་ངས་འོ་རང་གི་ཐ་ལི་ལྔ་སོ། ཨ་ནི་ཐ་ལི་ག་འདྲ་རེད་འདུག་ངས་སྐད་ཆ་ཞིག་དྲི་དགོས་རོ། མ་རི་ཀོ་ཐུག་སོང་ད། མ་རི་ཀོ་ལགས། དེ་མ་རི་ཀོ་དེ་དེ་དེ་དོ། དེ་དེ་དོས། མ་རི་ཀོ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཐ་ལི་ད་དེ་དོ་ག་འདྲ་འདུག་ཐ་ལི། དེ་ཞིམ་པོ་འདུག་ཐ་ལི། ཐེངས་མ་དང་པོ་རེད་ག་ཚོད། ཀཏ་མན་ཌུ་ཡིན་ད་ལི། ཀཏ་མན་ཌུ་ཡུ་ནི་ཝར་སི་ཊི་ག་ཅིག་ལ་ཐེངས་མ་དང་པོ་ཡིན། གང་སུ་ནས་ཐ་ལི་བྲོ་བ་ད་ལི་ལི་ཡག་པོ་འདུག་ཡག་པོ་འདུག་ང་ཚོ་ལ་ད་ལྟ་ཨ་ཅག་ང་ནེ་པཱལ་ནས་སླེབས་ཚར་སོང་ལ་ཡ། ནེ་པཱལ་ལ་ཐ་ལི་དཔེ་མང་པོ་ཟ་ཡིན་ད། ད་རིང་འདི་ལ་ཡིན་ད། གཅིག་པ་གཅིག་རྐྱང་རེད་ཤག་ད། ནེ་པཱལ་ཊུར་ཡག་པོ་ཆགས་ཟེར། ཡ། ནེ་པཱལ་ཁ་ཅིག་ཐུག་སོང་། ཉི་མ་21་འགྲོ་སོང་། ཝའིཕ་ཐུག་སོང་། ཐུག་སོང་། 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 པར་འགྲོ་ཀུ་རེ་ཏུ་ཀུར། ཡ། ང་ཚོ་བོན་པོ་དགོན་པ་པར་མཉམ་རྒྱག་ཡིན། ང་ཚོ་ལས་བྱེད་ཚང་མ་མཉམ་དུ། ཨོ་ཁེ། ཡ་ཡ། ཁ་ལག་ང་ཚོ་ཡི་ཁ་ལག་དང་པ་ འདི་མ་རེད། འདི་རེད། འདི་རེད། འོ་འདི་རེད། ཁ་ལག་ང་རྒྱལ་པོ་ཅུ་རིན་པོ་ཆེ་ཐུག་སོང་། ཞེ་དྲག་ཐུག་མ་སོང་། ཐུག་ཡོད་པ་རེད་མི་འདུག་ཨ། སྐམ་པོ་ཆགས་ཤག་ན། ཡང་ན་གོ། ཁོ་ཚོ་སེམས་སྐམ་པོ་ཆགས་ཤག་རྫུན་མ་ཡིན་ཏེ། ཁོ་ཚོ་སེམས་སྐམ་པོ་ཆགས་ཤག་སྐམ་པོ་ཆགས་རྡོ་ཡག་ཆགས། ད་ད་རེད་ད་ལེ་ད། ཨོ་ཁེ། ལགས་སོ། ཨ་ནི་མ་རི་ཀོ་གི་ཁ་ལག་དེ་ཡག་པོ་འདུག་གལ་སྲིད་ཁྱེད་རང་ཐ་ལི་དགའ་པོ་ཡོད་ན་ཨ་ནི་ཨེ་ཝ་རེ་སི་ལ་ཕེབས་ཤོག་རོ། ཨོ་ཁེ། ཡ་ཡ། ཨོ་ཡ། ད་དེ་བསྡད་ས་དེ་ཁོ་ཚོ་གི་འདིར་འགྲོ་རེད་ཤག་ལ། འདི་ལ་བསྡད་ས་དེ་ཞེ་པོ་ཡག་པོ་འདུག་ཨ་ནི་བསྡད་ས་དེ་རེད། ང་ཚོ་དེ་བསྡད་ཡིན་པ་ལྷན་ཅིག་འོ་འདི་རེད། ཨོ་ཁེ། ལགས་སོ། ཨ་ནི་ད་ལྟ་མ་རི་ཀོ་ཉིན་བྱེད་སྐད་ཆ་ཁྱུག་ཞིག་ཤོད་རོགས་ཞུ་ལ་ཡིན་པ། ཨ་ནི་རི་བིའུ་སྤྲད་སོང་ར། ཇེ་ནུ་ཝིན་རི་བིའུ་རེད་ད། མོ་ཟ་གི་ཟ་གི་ཡོད། ཐེངས་ཚར་དང་པོ་སླེབས་ཤག་ར། ད་ག་རང་རེད་ར། ཨ་ནི་ང་རང་ཡིན་ནི་ཁ་ལག་དཔེ་ཞིམ་པོ་བྱུང་སོང་། དངོས་གནས་ཅིག་གི་ཁ་ལག་འོ་རེད། ཁྱབ་བསྒྲགས་བྱེད་ཀྱི་དགོས་དམིགས་གཅིག་པོ་མ་རེད་ད་ར། ཁ་ལག་ཟ་ནས་ལྟ་ར་ད། ང་ཚོ་འོ་འདི་བརྙན་ཐུང་བཟོ་དུས་སྐབས་སུ་ཡང་བསམ་བློ་ཏོག་ཙམ་བཏང་དགོས་འདུག་ཨ། ག་རེ། ཁ་ལག་ཞིམ་པོ་མེད་ནས་ཞིམ་པོ་འདུག་ལབ་ནས་ལབ་པ་ཡིན་ན། ཨ་ནི་རྗེས་ནས་ང་ཚོ་གི་ད་བརྙན་ཐུང་ལྟ་མཁན་དེ་ཚོ་སླེབས་བྱས་ནས་ཞིམ་པོ་མེད་པ་ཡིན་ན། ཨ་སོ་སོ་རྫུན་མ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། དེ་ཡིན་དུས་སྐབས་སུ་ལ་ཁོ་རང་ཚོ་གི་ཁ་ལག་དེ་དངོས་གནས་ཞིམ་པོ་འདུག་རོ། འདི་ལ་ཐོགས་པ་མི་འདུག་རོ། ངས་ད་དུང་ཁོ་རང་ཚོ་ལ་ག་ལབ་ལབ་ན་ཅིག་གི་ད་དུང་ག་ཚོད་ཡར་རྒྱས་ལ་མཐའ་ཡོད་མ་རོ། ད་དུང་ག་ཚོད་ཨབ་གྲེཌ་བྱེད་ཐུབ་ཐུབ་བྱེད་རོགས་བྱེད་ལབ་ཡིན་རོ། ཁ་ལག་དངོས་གནས་དཔེ་ཡག་པོ་འདུག་རོ། ཨ་ནི་ད་ག་རང་རེད་རོ། ཨ་ནི་ངས་སྐད་ཆ་ནི་ནང་ལོགས་ལ་སྟོན་དགོས་རོ། ང་ཚོ་ཇ་ཞིག་འཐུང་ཨ་འགྲོ་ཡ་རེད་རོ།